འདས་པའི་ཟླ་བ་ཁ་ཤས་ཀྱི་ནང་ལ་རྒྱ་ནག་ནང་གཞོན་སྐྱེས་ལས་མེད་ཀྱི་གྲངས་འབོར་དེ་མཐོ་ཤོས་ལ་སླེབས་པས། སྤྱི་ཟླ་6་པ་ནས་རྒྱ་ནག་གཞུང་གིས་གཞོན་སྐྱེས་ལས་མེད་ཀྱི་གྲངས་འབོར་དེ་གསལ་བསྒྲགས་བྱ་རྒྱུ་མིན་པའི་ཐག་གཅོད་གསལ་བསྒྲགས་བསྐྱངས་ཡོད། རྒྱ་ནག་ནང་གཞོན་སྐྱེས་མང་པོ་ལ་ལས་ཀ་མེད་པ་འདིའི་རྒྱུ་རྐྱེན་དང་རྒྱལ་སྤྱིའི་ནང་ལ་འདིའི་ཐད་དབྱེ་ཞིབ་ག་འདྲ་བྱེད་བཞིན་པ། རྒྱ་ནག་ནང་གཞོན་སྐྱེས་ལས་མེད་ཀྱི་གནད་དོན་ལས་རྒྱ་ནག་གི་དཔལ་འབྱོར་དང་སྤྱི་ཚོགས། ཆབ་སྲིད། མི་འབོར་སོགས་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་པ་བཅས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ནང་གི་དཔལ་འབྱོར་དང་ཨ་ནི་གོ་སྐབས་བསྐྲུན་པ་ལ་སོགས་པའི་ཐད་ལ་ཉམས་ཞིབ་གནང་མཁན་ད་ལྟ་ཕྱག་ལས་གནང་བཞིན་པ་འབུམ་རམས་པ་ཚེ་དབང་རིག་འཛིན་ལགས་གདན་འདྲེན་ཞུས་ཡོད། ཚེ་དབང་རིག་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཐོག་མ་དེ་ལ་ཚེ་དབང་རིག་འཛིན་ལགས། ད་ལྟ་རྒྱ་ནག་གི་ཕྱི་ལོགས་ལ་ད་ལྟ་གྲངས་བཤེར་བྱས་ནས་ཞིབ་འཇུག་གི་གྲངས་བཤེར་དེ་ཕྱི་ལོགས་ལ་ཕྱི་ཟླ་6་པའི་ནང་གི་དེའི་ནང་ལ་རྒྱ་ནག་གི་ན་གཞོན་ལས་མེད་དེ་ཚོ་བརྒྱ་ཆ་21་ལ་ལས་ཀ་མེད་རྒྱུ་གི་སྐོར་བཤད་འདུག་ད་བརྒྱ་ཆ་21་ལབ་དུས་སྐབས་ལ་ན་གཞོན་དེ་ཚོ་གི་ལས་མེད་ཀྱི་གྲངས་ཀ་གི་ཚད་ག་འདྲ་འདྲ་བོ་ཅིག་བརྩི་དགོས་པ་རེད། རྒྱལ་ཁབ་གཞན་པ་དང་བསྡུར་བ་ཡིན་ན་འདྲ། སྤྱིར་བཏང་གི་གྲངས་ཚད་དང་བསྡུར་བ་ཡིན་ན། སྤྱིར་བཏང་གི་གྲངས་ཚད་དང་བསྡུར་བ་ཡིན་ན་ལས་ཀ་མེད་མཁན་འདི་བརྒྱ་ཆ་20་དེ་འདྲའི་རེད་ཤག་ཟེར་དུས་ཧ་ཅང་གི་མཐོ་པོ་རེད། 20་གཅིག་པོ་མ་རེད། འདི་བརྒྱ་ཆ་ད་ཅིག་གི་ག་རེ་ཟེར་དགོས་རེད། གསུམ་ཅིག་ཡིན་པ་ཡིན་ན། ནམ་རྒྱུན་བརྒྱ་ཆ་3-4་ཙམ་ཞིག་ཡིན་པ་ཡིན་ན་འདི་ནམ་རྒྱུན་གྱི་ད་ཡག་པོ་བརྩི་གི་ཡོད་རེད། དཔེ་ཡག་པོ་བརྩི་གི་ཡོད་རེད། ག་རེ་ད་རྒྱུ་མཚན་མང་པོ་ཡོད་རེད། དེ་ལས་གང་ལྟར་བརྒྱ་ཆ་3་ཙམ་ནས་5་ཙམ་བར་དུ་ཡིན་པ་ཡིན་ན་དཔེ་ཡག་པོ་བརྩི་གི་ཡོད་རེད། ལས་མེད་ཀྱི་ཨང་ཀི་འདི། ད་ཡིན་ནའི་བརྒྱ་ཆ་10་བརྒལ་བ་ཡིན་ན་ད་ནི་ཧ་ཅང་གི་ག་རེ་ཟེར་དགོས་རེད། ད་ལུང་པ་འདིའི་དཔལ་འབྱོར་ལ་ཡ་ཧ་ཅང་གི་གནོད་ཚབས་ཅན་གྱི་གནས་སྟངས་ཅིག་ལ་ཡ་བརྩི་སྲོལ་འདྲ་བོ་ཅིག་ཡོད་རེད། དེ་ནས་ད་ལྟ་རྒྱ་ནག་གི་ད་དཔལ་འབྱོར་ལབ་ན་འདྲ། གང་ལྟར་ན་གཞོན་ལས་མེད་ཀྱི་གྲངས་ཚད་འདི་འདྲའི་མཐོ་བོ་སླེབས་ཡོད་དུས་སྐབས་ལ། ད་དེ་ཕྱི་ལོགས་ལ་བསྒྲགས་མེད་ལབ་ནས་ཕྱི་ཟླ་6་པའི་ནང་ལ་གསལ་བསྒྲགས་བསྐྱངས་སོང་། ཡིན་ན་ཡང་རྒྱ་ནག་གཞུང་གིས་ཁོ་ཚོའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། གྲངས་བཤེར་བྱེད་སྟངས་ཡར་རྒྱས་གཏོང་གི་ཡིན་ལབ་ནས་རྒྱུ་མཚན་དེ་བཤད་བཞག་ཡོད་རེད་བ། འདི་ལ་རྒྱལ་སྤྱིའི་ནང་ལ་ཡིད་ཆེས་བྱེད་མཁན་ག་ཚོད་ཡོད་ན། རྒྱུ་མཚན་དེ་ལ། དེ་ལ་ཡིད་ཆེས་བྱེད་མཁན་ད་བློ་གཟུ་བོར་གནས་མཁན་ཅིག་ཡིན་པ་ཡིན་ན་ཡིད་ཆེས་བྱེད་མཁན་ཧ་ལམ་ཡོད་མ་རེད་བསམ་གྱི་འདུག་ག་རེ་རེད་ལབ་ཡིན་ན། ད་དེ་ན་གཞོན་ལས་མེད་ཀྱི་ཐོ་བསྡུ་ཡ་དེ་ཁོང་ཚོས་2016་ལོ་ནས་འགོ་བཙུགས་འདུག་རྩ་བ་ར་དེ། འགོ་བཙུགས་ནས་ད་ད་ལྟ་བར་དུ་ལོ་སྟོབས་ན་མང་པོ་ཕྱིན་པ་རེད། གལ་སྲིད་ཅིག་གི་སྤྱིར་བཏང་ང་ཚོ་ད་ཞིབ་འཇུག་བྱེད་མཁན་འདི་འདྲའི་སྒང་ལ་ཞིབ་འཇུག་བྱེད་མཁན་ཡིན་དུས། ཞིབ་འཇུག་བྱེད་སྟངས་བྱེད་ལུགས་ཟེར་ཡ་དེ་ལ་ཡ་ཧ་ཅང་གི་འགྱུར་བ་འགྲོ་ཡ་མང་པོ་ཡོད་རེད་ལ། ད་ཅིག་གི་ག་རེ་ཟེར་དགོས་རེད། ད་འདི་ཞིབ་འཇུག་འདི་ཡིན་པ་ཡིན་ན་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། Statistical Department དེ་ནས་National Bureau of Statistics ལབ་ནས་ད་ག་རེ་རྩིས་ཀྱི་སྡེ་ཚན་ཆེ་ཤོས་དེ་ནས་བཏོན་པ་རེད་བ། དེའི་ནང་ལོགས་ལ་ཡ་ད་རྩིས་ཐོག་ལ་ཧ་ཅང་གི་མཁས་པ་དེ་འདྲ་ཡོད་རེད། དེ་ལ་ཡིན་ནའི་འདི་ལོ་ཡ་ཅིག་གི་འགྱུར་བ་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་ལ་ཡིན་ནའི་ད་2016་ནས་ད་ལྟ་བར་དུ་འདུག་བྱས་ནས་ཨ་ནི་ཧོབ་ཏེ་ཁ་ལ་ཡ་ཨང་ཀི་མཐོ་པོ་སླེབས་དུས་ད་འདི་འགྱུར་བ་བཏང་དགོས་འདུག་ལབ་ན། ཨ་ནི་སུ་གཅིག་གི་ཨམ་ཅོག་ལ་ཡ་མ་འགྲོ་ཡ་ཅིག་རེད། དེ་གཙོ་བོ་ག་རེ་མཚོན་གྱི། ད་དེ་སྡུག་གུ་ག་རེ་ཆགས་པ་རེད་ལབ་ཡིན་ན། ད་གནས་ཚུལ་འདི་གམ་སྡུག་གུ་ཡོད་པ་དེ་ད་ཨ་མདོ་བྱེད་སྟངས་འདིའི་ཐོག་ནས་རྒྱ་ནག་གི་ད་ག་རེ་ཟེར་དགོས་རེད། སྦས་སྦས་སྐུང་སྐུང་བྱེད་ཡ་དེའི་ཐོག་ནས་ག་རེ་ཟེར་དགོས་རེད། ད་ཁོ་ཤུགས་དང་ཁྱབ་བསྒྲགས་དང་མ་སོང་ནས་དཔེ་ཆེ་རུ་ཕྱིན་ནས། ད་འཛམ་གླིང་ནང་ལོགས་ལ་ཡ་ཧ་ཅང་གི་ལྷག་པར་དུ་ད་ཨ་རི་ནང་ལོགས་ལ་ཡ་དེའི་སྐོར་ལ་ཡ་New York Times ཡིན་ནའི་རེད། Washington Post ཡིན་ནའི་རེད། དེ་འདྲས་ཧ་ལས་པའི་དོ་སྣང་ཆེན་པོ་གནང་སོང་ང་། ད་དེ་ཁོ་ཚོའི་རྩིས་ལོག་འདྲ་པོ་ཐེབས་འདྲ་པོ་ཅིག་རེད་བསམ་གི། ལགས་སོ། དེ་ནས་རྒྱ་ནག་གི་ད་ལྟ་ན་གཞོན་ལས་མེད་ཀྱི་གྲངས་བཤེར་བྱེད་སྟངས་དེའི་ནང་ལ། ད་ལྟ་བཤད་སྟངས་ཡིན་ན་རྒྱ་ནག་གི་གྲོང་ཁྱེར་ཁག་གི་ན་གཞོན་དེ་ཚོ་གི་གྲངས་ཚད་མ་གཏོགས་གྲོང་གསེབ་དེ་ཚོ་ཚུད་ཀྱི་ཡོད་པ་མ་རེད་ལབ་གི་འདུག་གྲངས་བཤེར་བྱེད་སྟངས་དེ་ག་འདྲ་རེད། ད་འདི་རྒྱ་ནག་གི་ཅིག་གྲངས་ཆ་མང་པོ་ཅིག་ལ་བལྟས་པ་ཡིན་ན་ཁོ་ཚོས་འདི་རྒྱ་ནག་གི་རྩིས་ཀྱི་ད་ལས་ཁུངས་དེ་ནས་National Bureau of Statistics ཟེར་དེ་ནས་ཁོ་ཚོ་གི་གྲངས་ཆ་མང་པོ་ཞེ་པོ་ཅིག་གྲོང་ཁྱེར་དང་ཅིག་གི་གྲོང་གསེབ་urban དང་rural འདུག་སེ་དབྱེ་བ་ཕྱེ་ནས་སྟོན་ཡག་གི་ལུགས་སྲོལ་འདྲ་པོ་ཞིག་འདུག་དེ་ད་གའི་སྒང་ལ་ཡང་ད་ཞིབ་འཇུག་བྱེད་མཁན་ཅིག་ལྟ་ཕྱོགས་ནས་བལྟས་པ་ཡིན་ན་དེ་ཡང་ཅིག་གི་ཏག་ཏག་འདྲ་པོ་ཅིག་བསྡད་ཡོད་རེད་བསམ་གྱི་འདུག་ག་རེ་རེད་ཟེར་ལབ་ན་གྲོང་ཁྱེར་དང་གྲོང་གསེབ་ལོགས་ཀ་ཡིན་དུས་ཡང་ཁོ་ལ་ཡང་ཞིབ་འཇུག་བྱེད་སྟངས་ཀྱི་རྣམ་པ་ལོགས་ཀ་ཅིག་ཏན་ཏན་ཡོད་དགོས་ཀྱི་རེད། ད་ད་རེས་གང་ལྟར་ན་གཞོན་ལས་མེད་ཀྱི་ཐོ་འདི་འདྲ་པོ་ཆ་བཞག་པ་ཡིན་ན་མང་ཆེ་གྲོང་ཁྱེར་རང་ནས་བསྡུ་རྒྱུ་རེད་ཤག་གྲོང་ཁྱེར་དེ་རྒྱ་ནག་ནང་ལོགས་ལ་ཡང་གྲོང་ཁྱེར་གྱི་རིམ་པ་དང་མ་སོང་ནས་རིམ་པ་ལྔ་ལ་ཕྱེ་གི་འདུག་ཨ། རིམ་པ་དང་པོའི་གྲོང་ཁྱེར། རིམ་པ་གཉིས་པའི་གྲོང་ཁྱེར། ད་ལྷ་ས་འདྲ་པོ་ཡིན་ན་རིམ་པ་ལྔ་པའི་གྲོང་ཁྱེར། ད་གྲོང་ཁྱེར་གྱི་རིམ་པའི་ནང་ནས་ཆུང་ཤོས་དེ་རེད་བ། ད་འདི་བསྡུ་ཡ་མང་ཆེ་འདི་རེད་ཤག་རིམ་པ་དང་པོ་གཉིས་པའི་ནང་ནས་བསྡུ་རྒྱུ་རེད་འདུག་ཨ། ད་འདི་ཟེར་དུས་ཅིག་རྒྱ་ནག་ཁྱོན་ཡོངས་ཀྱི་ད་ང་ཚོའི་ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་ར་དེ་གསལ་པོ་ཅིག་དེ་ནས་ཐོན་གྱི་ཡོད་མ་རེད་བསམ་གི། ད་ཡིན་ནའི་གྲོང་ཁྱེར་དེ་ཧ་ཅང་གི་གལ་ཆེན་པོ་རེད། ག་རེ་རེད་ཟེར་ལབ་ཡིན་ན། ད་1970་ནས་གྲོང་ཁྱེར་དང་གྲོང་གསེབ་ནང་ལོགས་བསྡད་མཁན་མི་གི་ཅིག་ང་ཚོས་བརྒྱ་ཆ་བལྟས་པ་ཡིན་ན། 70 80 གོ་སྟོད་ཟེར་བ་དང་70་ཟེར་བ་སྐབས་ལ་ཡ་གྲོང་གསེབ་ནང་ལོགས་བསྡད་མཁན་མི་བརྒྱ་ཆ་70་ཙམ་ གྲོང་ཁྱེར་ནང་ལོགས་ལ་བསྡད་མཁན་30%་ཟེར་རེད་འདུག་ཨ། རྒྱ་ནག་ནང་ལོགས་ལ་ཁྱོན་ད་ད་རེས་ཁ་སང་ཆ་བཞག་པ་ཡིན་ན། ཨིན་ཇི་ནང་ནས་ད་ག་རེ་ཟེར་དགོས་རེད། གྲོང་ཁྱེར་རྒྱ་སྐྱེད་བཏང་ཡ་དེ་urbanization དེ་ཤུགས་ཆེ་ཐག་ཆོད་ནས་ད་རེས་ཁ་སང་80%་གྲོང་ཁྱེར་ནང་ལ་བྱས། 20%་གྲོང་གསེབ་ནང་ལ་རེད། ད་བྱས་ཙང་གྲོང་ཁྱེར་དེ་ཧ་ཅང་གི་གནད་འགག་ཆེ་གི་ཡོད་དུས་ཆབ་སྲིད་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། ད་ཁྲལ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྲལ་སེལ་རིང་ག་ཅིག་ཡིན་པ་ཡིན་ན་གྲོང་ཁྱེར་དེ་ཚོ་ཏག་ཏག་འདྲ་བོ་ཅིག་བཟོ་ཐུབ་ཡིན་ན། ཨ་ནི་གུང་ཁྲན་ཏང་ལ་ཡང་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་མེད་པ་འདྲ་བོ་ཅིག་ཁོང་ཚོས་མཐོང་གི་ཡོད་རེད་པ། ད་དེའི་ཐོག་ནས་དེའི་སྒང་ལ་ཤུགས་རྒྱག་ཡ་འདྲ་བོ་ཅིག་དེ་འདྲས་རེད་བསམ་གི། ལགས་སོ། དེ་ནས་ད་སྤྱིར་བཏང་གྲངས་བཤེར་དང་ཡང་ན་དེའི་སྒང་ལ་ཞིབ་འཇུག་བྱེད་མཁན་དམིགས་བསལ་གྱི་ད་ལྟ་ཚེ་དབང་རིག་འཛིན་ལགས་ནིའུ་ཡོག་ད་ལྟ་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་ཁོང་གི་ཨ་ནི་འོག་ན་ཡོད་རྒྱུ་གི་ལས་ཁུངས་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་སྤྱིར་བཏང་ནས་ད་ལྟ་འདི་མི་འབོར་གྱི་གཞོན་སྐྱེས་ལས་མེད་ཀྱི་གྲངས་ཚད་འདི་གིས་ག་རེ་མཚོན་གྱི་ཡོད་རེད། རྒྱལ་ཁབ་ཅིག་གི་ག་རེ་མཚོན་གྱི་ཡོད་རེད། ལགས་རེད། ད་འདི་ཨ་ད་ང་འདི་དེ་གསལ་བཤད་ཅིག་ཞུས་ན་ཞུ་གི་རེད་བསམ་གི། ད་འདི་ཨ་ད་ངས་ག་རེ་ཞུ་རྒྱུ་དེ་འདི་ང་རང་སྒེར་གྱི་བསམ་ཚུལ་ཡིན་མ་གཞི་ཨ་ད་འདི་ནིའུ་ཡོག་མེ་ཡར་ཨོ་ཕིས་གི་བསམ་ཚུལ་འདི་འདྲ་ཅིག་ག་གེ་མེད། ད་ཨ་ད་འདི་ཞུ་དུས་སྤྱིར་བཏང་ཨ་ད་རྒྱལ་ཁབ་ནང་ལོགས་ལ་ཡང་ང་ཚོས་དཔལ་འབྱོར་རིག་པའི་ཐོག་ནས་བལྟས་པ་ཡིན་ན་macro economic དང་micro economic ཟེར་ཡོད་རེད་པ། ད་macro economic ཟེར་རྒྱལ་ཁབ་གཅིག་གི་རྒྱ་ཆེན་པོའི་དཔལ་འབྱོར་ཐོག་ནས་བལྟས་པ་ཡིན་ན་དེའི་ནང་ལོགས་ནས་ཆེས་གལ་ཆེ་ཤོས་ཀྱི་གནས་ཚུལ་གཉིས། གནས་ཚུལ་ད་ཉུང་ཤས་བརྗོད་པའི་ནང་ནས་གཉིས་གསུམ་ཡོད་པའི་ནང་ནས་གཅིག་དེ་འདི་རེད། ད་ག་རེ་ཟེར་དགོས་རེད། unemployment rate དེ། ད་འདི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་སྲིད་ལུང་པའི་ནང་ལོགས་ལ་ཡང་མི་མང་པོ་ལ་ཡང་ལས་ཀ་མེད་པ་ཡིན་ན། ཨ་ནི་ཨ་ལས་ཆབ་སྲིད་དང་དེ་འདྲའི་གི་སྐྱོན་ཤུགས་ཆེན་པོ་ཅིག་གནས་ཚུལ་གོད་ཆག་ཤུགས་ཆེན་པོ་ཡོང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ལས་དཔལ་འབྱོར་ཐོག་ནས་དཔེར་ན་ཆ་བཞག་པ་ཡིན་ན་རེད་བ། ལུང་པའི་ནང་ལོགས་ལ་ཡང་མི་མང་པོ་ལ་དངུལ་མེད་པ་ཡིན་ན། ཨ་ནི་ལས་ཀ་མེད་པ་ཡིན་ན་དངུལ་རག་གི་མ་རེད་བ། དངུལ་མ་རག་དུས་ཨ་ནི་འགྲོ་སོང་བཏང་ཡ་དངུལ་བཏང་ཡ་དེ་ཡོང་གི་ཡོད་མ་རེད་བ། ད་ང་ཚོའི་ཆུང་ཙག་ནས་དཔེ་བཞག་ནས་མི་གཅིག་གིས་ད་ང་ལས་ཀ་མེད་པ་ཡིན་ན་ངས་ཅ་ལག་ཉོ་གི་མ་རེད་བ། ཅ་ལག་ཉོ་གི་མེད་དུས་ཨ་ནི་ཕར་ཕྱོགས་བཟོ་གྲྭ་དེ་གྱོང་ཅིག་རག་པ་རེད་བ། ད་དེ་མི་གཅིག་ཆགས་སོང་བ། ད་དེ་ཁྱེད་རང་འདི་ནང་ད་ལྡབ་འགྱུར་ནང་ད་དེ་ད་མི་མང་པོ་མི་ས་ཡ་མང་པོ་དངུལ་མེད་པ་བྱས། ཅ་ལག་མ་དུས་ལུང་པའི་ནང་ལོགས་ལ་ཡ་དཔལ་འབྱོར་གྱི་སྐོར་ར་དེ་མ་ཐེག་ཨ་ནི་ལུང་པའི་གི་ག་རེ་ཟེར་དགོས་རེད། ད་ཐོན་ཁུངས་ད་རྩིས་ཁྲ་གཙོ་བོ་འདྲ་བོ་ཅིག་GDP ཟེར་ཡོད་རེད་པ། དེ་རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། རྒྱལ་ནང་གི་ཐོན་རྫས་ཡང་། རྒྱལ་ནང་ཐོན་རྫས་ཟེར་ནའི་རེད། ཡོང་འབབ་ཟེར་ནའི་རེད། ད་འདི་ལྟ་སྟངས་གཅིག་པ་གཅིག་རྐྱང་རེད། གང་ལྟར་འདི་ལ་ཡ་དོ་ཕོག་ཆེན་པོ་འགྲོ་གི་ཡོད་དུས་ཨ་ནི་ལུང་པའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་འདི་འདྲ་ད་ལོ་རྒྱུས་ནང་ལོགས་ལ་མང་པོ་ལྟ་ཡ་ཡོད་རེད་པ། ལགས་སོ་ལགས་སོ། འོ། ལགས་སོ་ལགས་སོ། དེ་ནས་སྤྱིར་བཏང་རྒྱ་ནག་གི་ད་ལྟ་ལས་མེད་ཀྱི་གཞོན་སྐྱེས་ལས་མེད་ཀྱི་ལོ་ཚད་ཅིག་བ་ར་དེ་ལོ་16་ནས་ལོ་24་ཡིན་ལབ་འདུག་སྤྱིར་བཏང་དེ་ལ་ཡ་རྒྱལ་སྤྱིའི་འགྲོ་སྟངས་ནང་བཞིན་གྱི་གྲངས་བཤེར་བྱེད་སྟངས་ལ་ཚད་དེ་འདྲ་ཡོད་རེད། ད་ད་རེས་ཀྱི་ཡང་ད་འདི་རེད། ད་རེས་ཀྱི་རྒྱ་ནག་གི་རྒྱུ་མཚན་འདི་སྟོན་གྱི་མེད་ཟེར་ཡ་འདི་གི་རྒྱུ་མཚན་གཅིག་ག་རེ་བཤད་ཡོད་རེད་ལབ་ཡིན་ན་ང་ཚོས་ལོ་འདི་ལ་བསྐྱར་ཞིབ་བྱེད་དགོས་འདུག་ཟེར་ཡ་དེ་བཤད་ཡོད་རེད་བ། དེ་ཡང་ཅིག་ཞིབ་འཇུག་བྱེད་མཁན་བྱེད་དུས། རྒྱུ་མཚན་ད་ག་རང་ཡིན་པ་ཡིན་ན་མ་རེད་ཟེར་ཡ་མེད་མགྱོགས་འདྲ་བོ་བརྗོད་མ་རེད། དེ་འདྲའི་འདྲ་བོ་ཡོད་རེད། དེ་ལས་ཡིན་ནའི་རྒྱ་ནག་གི་ད་ག་རང་ཆེད་དུ་དེ་བྱས་པ་དང་མེད་པ་ད་འཛམ་གླིང་ནང་ནས་གསལ་པོ་རེད། ད་ག་འདྲ་ཨ་ལས་ང་ཚོས་འདི་ཧ་གོ་བ་བྱེད་དགོས་རེད་བསམ་གྱི་འདུག་ང་ཚོས་ལས་མེད་ཟེར་དུས་ཐ་སྙད་འདི་ལ་ཡ་མཚན་ཉིད་ག་རེ་རྒྱག་གི་རེད་ལབ་ཡིན་ན་ང་ཚོ་དཔལ་འབྱོར་རིག་པའི་ལྟ་གྲུབ་ནང་ནས་ཞིབ་འཇུག་བྱེད་དུས་བཤད་པ་ཡིན་ན་ཚང་མ་ལས་མེད་ཆགས་ཀྱི་མ་རེད། ལས་ཀ་འཚོལ་མཁན་གང་ཞིག་ལ་ཡ་ལས་ཀ་མ་རག་པ་ཡིན་ན་འདི་ལས་མེད་ཆགས་ཀྱི་རེད། ང་འདུག་བསྡད་བསྡད་རྒྱུ་ཅིག་བྱས་ནས་ལས་ཀ་མ་འཚོལ་ནས་འདུག་བསྡད་པ་ཡིན་ན་ད་འདི་ང་ལས་མེད་ཆགས་ཀྱི་མ་རེད། ཅེས་ཚིག་གི་མཚན་ཉིད་རང་བྱས་པ་ཡིན་ན་དཔལ་འབྱོར་རིག་པའི་ཚིག་གི་མཚན་ཉིད་རང་བྱས་པ་ཡིན་ན་ད་འདི་འདྲ་ཡིན་དུས། གཅིག་གི་ག་རེ་ཟེར་དགོས་རེད། འཛམ་གླིང་ནང་ལོགས་ལ་ཡ་སྤྱིར་བཏང་དཔེར་ན་ཆ་བཞག་ན་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་རིའི་ནང་ལོགས་ལ་ཡ་ལས་མེད་ཀྱི་ཁུངས་ཡོང་ས་གཙོ་བོ་དེ་ཡང་ད་ཨ་རི་གི་སར་ཝེ་གལ་ཆེན་པོ་ཅིག་ཡོད་རེད། ཞིབ་འཇུག་Current Population Survey ཟེར་ཡ་ཅིག་ཡོད་རེད། ཟླ་བ་ཟླ་བ་བྱེད་ཡ་ཅིག་ཡོད་རེད། དེ་གི་ཨ་རི་གི་ཡང་ད་གོང་ཚད་ཀྱི་inflation rate ཟེར་ཡ་དེ་འདྲ་ད་དཔལ་འབྱོར་རིག་པའི་གཅིག་གི་ག་རེ་ཟེར་དགོས་རེད། ང་ཚོས་ཚད་བཞག་ས་མང་པོ་ཅིག་དེ་ནས་ཐོན་གྱི་ཡོད་རེད། དེ་ལ་ཡིན་པ་ཡིན་ནའི་མཐའ་གཅིག་ཏུ་ག་རེ་ཟེར་དགོས་རེད། གཞོན་སྐྱེས་ཀྱི་ཆེད་དུ་ཨ་ནི་ལས་མེད་ལྟ་གི་ཡིན་ཟེར་ཡ་ད་ལོ་ལ་ཡ་རིམ་པ་བཞག་ནས་ལས་མེད་ལྟ་ཡ་དེ་འདྲ་ཡོད་མ་རེད། འདི་ག་རེ་བྱེད་ཀྱི་རེད་ཟེར་ལབ་ན་མི་ཚང་མ་ཁྲོམ་རའི་ནང་ལོགས་ལ་ཡ་ཡོད་མགྱོགས་མི་ཚང་མ་དེ་འདྲར་བལྟས། དེ་ནས་ལོ་ལོ་ལ་ཡ་ལོ་དེ་འདྲ་ལ་ག་འདྲ་རེད་འདུག་ཨ་ནི་མི་རིགས་དེ་འདྲ་ལ་ག་འདྲ་རེད་འདུག་དེ་འདྲ་ལྟ་ཡ་ཅིག་ཡོད་རེད། མ་གཞི་མཐའ་གཅིག་ཏུ་ལྟ་ཡ་ཡོད་མ་རེད། ད་རྒྱ་ནག་ལ་གཞོན་སྐྱེས་གཅིག་པོ་ལ་ལྟ་ཡ་ཡོད་པ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གི། ད་འདི་འདིའི་རྗེས་ལ་ཕལ་ཆེར་ང་ཚོ་བཀའ་མོལ་ཕལ་ཆེར་ཡོང་གི་རེད་བསམ་གི་འདུག་ལགས་སོ། ཨ་ནི་རྒྱ་ནག་ནང་ལ་གཞོན་སྐྱེས་ལས་མེད་མང་པོ་ཆགས་པ་ཡིན་ན་དེ་གི་ག་རེ་ཁ་ཐུག་ག་རེ་མཚོན་གི་ཡོད་རེད། ག་རེ་གནོད་གི་ཡོད་རེད། ད་དེ་ང་ཚོས་རྒྱབ་ལྗོངས་ཀྱི་བསམ་བློ་ཏིག་ཙམ་ཞིག་བཏང་དགོས་རེད་བསམ་གི་འདུག་འདི་ག་རེ་རེད་ཟེར་ལབ་ཡིན་ན་ད་70་དོན་གྲངས་ནས་80་དུ་བ་ནས་འགོ་བཙུགས་ནས་ད་རྒྱ་ནག་ལ་ཡང་ག་རེ་ཟེར་དགོས་རེད། སྤུ་གུ་གཅིག་མ་ཞིག་མེད་ཡག་གི་འཆར་གཞི་དེ་བཏོན་པ་རེད་བ། ཧ་ཅང་གི་ག་རེ་ཟེར་དགོས་རེད། ད་འཛམ་གླིང་ནང་ལ་མ་བྱུང་བའི་དེ་འདྲའི་གི་ག་རེ་ཟེར་དགོས་རེད། འཆར་གཞི་དམ་དྲག་ཞེ་པོ་ཅིག་བྱས་ནས་བཏོན་པ་རེད། ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། བོད་རིགས་ཡིན་ནའི་དེའི་ནང་ལོགས་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། དཀའ་སྡུག་མང་པོ་ཅིག་འཕྲད་ཡོད་རེད། དེ་ཡིན་དུས་ད་ནང་གཅིག་ལ་ཡ་སྤུ་གུ་གཅིག་ཡོད་དུས་ནང་མི་འདི་གི་ཤུགས་གང་ཚ་ད་གྲོང་ཁྱེར་ཆེན་པོ་གྲོང་ཁྱེར་མང་ཆེ་ན་ནང་མི་འདི་གི་ཤུགས་ཅིག་བརྒྱ་ཆ་ཆེ་ཤོས་ཅིག་སྤུ་གུ་འདི་སློབ་སྦྱོང་ལ་འགྲོ་གི་ཡོད་རེད་པ། ད་སྤུ་གུ་འདི་ལ་ཡ་ཧ་ཅང་གི་འགན་ཆེན་པོ་ཡོད་རེད། ཕ་མ་གསོ་དགོས་རེད། སྤུ་གུ་གསོ་དགོས་རེད། སྤོ་ལགས་རྨོ་ལགས་གསོ་དགོས་རེད། འདི་འདྲ་ཡིན་དུས་ཅིག་གི་སྤུ་གུ་འདི་ཚོ་ལ་ཡ་གཞོན་སྐྱེས་འདི་ཚོ་ལ་ཡ་ཅིག་དཀའ་ངལ་འདྲ་པོ་བྱུང་བ་ཡིན་ན། ཨ་ནི་རྒྱལ་ཁབ་ལ་ཡ་དཀའ་ངལ་ཡོང་ཡག་གི་རང་བཞིན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འདས་པའི་རྒྱ་ནག་གི་ལོ་རྒྱུས་ནང་ལོགས་བལྟས་པ་ཡིན་ནའི་ཅིག་གི་གཞོན་སྐྱེས་འདི་ཚོས་འགོ་ཁྲིད་ནས་ཅིག་ག་རེ་ཟེར་དགོས་རེད། གཞོན་སྐྱེས་འདི་ཚོ་འདོད་པ་མ་ཁེངས་ནས་ཨ་ནི་འདི་འདྲས་ཀྱི་གནས་ཚུལ་ལ་བལྟས་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་རྒྱལ་རྒྱུད་འདི་འདྲས་ཡིན་ནའི་མེད་པ་བཟོ་ཡ་དེ་འདྲ། དཔེར་ན་ཆ་བཞག་ན་ད་ཆིང་གི་མན་ཇུ་གི་རྒྱལ་རྒྱུད་དེ་ཚོ་མེད་པ་བཟོ་ཡ་ད་དེ་འདྲའི་ཐོག་ལ་ཡ་གཞོན་སྐྱེས་དེ་ཚོས་ཧ་ཅང་གི་ཤུགས་ཆེན་པོ་རྒྱག་ཡོད་དུས། ད་ག་ནང་བཞིན་ཡང་ད་དེ་89ལོ་ད་དེ་ག་རེ་ཟེར་དགོས་རེད། གནམ་བདེ་སྒོ་མོ་ཆེའི་གནས་ཚུལ་དེ་ཡིན་པ་ཡིན་ནའི་དེ་འདྲའི་གི་གཞོན་སྐྱེས་མང་པོ་ཅིག་གིས་དེ་འདྲའི་གི་སྐད་བརྒྱབ་ཡོད་དུས། ད་དེ་མཐའ་གཅིག་ཏུ་དཔལ་འབྱོར་དང་འབྲེལ་བ་ད་ཡོད་མ་རེད། དེ་ལས་ད་གང་ལྟར་གཞོན་སྐྱེས་ལ་ཡ་ཤུགས་ཆེན་པོ་ཅིག་ཐོན་ཡོད་དུས། གཞོན་སྐྱེས་དེ་ཚོ་བདེ་པོ་དང་ཅིག་ག་རེ་ཟེར་དགོས་རེད། འདོད་པ་ཁེངས་པ་ཅིག་དངུལ་དང་ཅིག་དཔལ་འབྱོར་ཐོག་ནས་འདོད་པ་ཁེངས་པ་ཅིག་བྱུང་བ་ཡིན་ན་དེ་གུང་ཁྲན་ཏང་ལ་ཡ་ཁེ་བཟང་འདྲ་བོ་ཞིག་མཐོང་གི་ཡོད་རེད། དེ་འདོད་པ་མ་ཁེངས་པ་ཡིན་ན་གུང་ཁྲན་ཏང་ལ་ཉེན་ཁ་མཐོང་གི་ཡོད་དུས་དེ་ལ་ཡ་དམིགས་བསལ་གྱི་དོ་སྣང་བྱེད་ཡ་ཅིག་རེད་བསམ་གྱི་འདུག། དེ་ནས་རྒྱ་ནག་གཞུང་གིས་ལས་ཀ་མེད་པ་མ་རེད། ཨ་ནི་ད་ལྟ་གཞོན་སྐྱེས་ད་ལྟ་སློབ་ཆེན་ཁག་ནས་ཆེད་ལས་པ་དེ་ཚོ་མཐར་ཕྱིན་གྲབས་ཡོད་དེ་ལས་ཀ་འཚོལ་གྱི་ཡོད་རྒྱུ་དེ་ཚོ་གི་ནང་ལ་ཁོ་ཚོ་གི་འདོད་པ་ནང་བཞིན་གྱི་ལས་ཀ་དེ་ལས་ཀ་ད་མིག་དཔེ་ལ་གོ་ར་ལྟ་ས་མཐོ་དྲགས་ཡིན་ན་འདྲ། གང་ལྟར་རྡོག་རྡོག་དེ་མ་རག་པ་རེད། མ་གཞི་སྤྱིར་བཏང་གི་ལས་ཀ་མ་རག་མ་རེད་ལབ་ཡ་གི་སྐད་ཆ་གཅིག་འགྲོ་གི་འདུག་རེད་བ། ཡིན་ན་ཡང་རྒྱ་ནག་གི་ནང་ལ་ད་ལྟ་ད་སྤྱི་ཚོགས་དྲ་ལམ་ཁག་ལ་གླེང་སློང་བྱེད་གི་ཡོད་རྒྱུ་ད་དེ་འདྲའི་མང་པོ་གི་ནང་ལ་ལས་ཀ་རྒྱུན་ལྡན་གྱི་ལས་ཀ་ཡང་རག་མེད་རྒྱུ་གི་དཀའ་ངལ་མང་པོ་ཅིག་བཤད་གི་འདུག། ད་དཔེ་བཞག་ན་ལས་ཀ་མ་རག་པ་བྱས་ནང་ལ་ཕར་འགྲོ་བྱས་ད་ལྟ་ཁོ་ཚོ་full time child ལབ་ཡ་དེ་འདྲའི་འདུག། ཅིག་ཕ་མ་གཉིས་ཆ་ལ་ཞབས་ཞུ་བྱས། ཨ་ནི་ཕ་མ་གི་སྤུ་གུ་ལ་གླ་ཆ་སྤྲད་ཡ་དེ་འདྲའི་གི་ལས་གནས་ཐོན་ཡོད་པ་དང་དེ་འདྲའི་བཤད་གི་འདུག། རྒྱ་ནག་གི་བཤད་སྟངས་འདི་ཏག་ཏག་ཅིག་བསྡད་གི་ཡོད་རེད་པས། སྤྱིར་བཏང་འདི་ལ་ཡང་རྒྱུ་མཚན་ཅི་མེད་པ་ད་ངས་རེད་བསམ་གི་མི་འདུག། ད་འདི་ལ་ཡང་ང་ཚོས་གནས་ཚུལ་ཁ་ཤས་ཤིག་བསམ་བློ་བཏང་དགོས་གལ་ཆེན་པོ་རེད་བསམ་གི་འདུག། གཅིག་ནས་རྒྱ་ནག་ནང་ལོགས་ལ་ཡང་གཅིག་གི་ག་རེ་ཟེར་དགོས་རེད། ད་གོང་དུ་ཞུས་པ་རེད། ནང་གི་དངུལ་མང་འགྲོ་སོང་མང་པོ་ཞེ་པོ་ཅིག་སྤུ་གུ་གི་སློབ་སྦྱོང་འདིའི་སྒང་ལ་བཏང་གི་ཡོད་དུས་སྤུ་གུ་འདི་སློབ་སྦྱོང་དང་མ་སོང་ནས་ཚད་མཐོ་པོ་ཞེ་པོ་ཅིག་བྱས་ཡོད་རེད་པ། སློབ་སྦྱོང་འདི་ཚད་མཐོ་པོ་བྱེད་དུས་འདི་ལ་དཔག་པའི་ལས་ཀ་ཅིག་རག་གི་ཡོད་མ་རེད་ད། ལས་ཀ་མཐའ་གཅིག་ཏུ་ཁྱོན་ནས་མེད་པ་འདི་འདྲ་ད་ཕལ་ཆེར་གནས་ཚུལ་མང་པོ་ལ་བལྟས་པ་ཡིན་ན། ཡིན་ས་མ་རེད། ད་ལས་ཀ་གཅིག་གི་ག་རེ་ཟེར་དགོས་རེད། བཟོ་ལས་ཁང་འདི་འདྲའི་ལས་ཀ་བྱེད་ཡ་ད་འདི་འདྲའི་ལ་ད་ལས་ཀ་དོན་དུ་ལས་ཀ་གཅིག་གི་ཡོད་བསྡད་པ་རེད་ཤག། དཔེར་ན་རྒྱ་ནག་གི་ཨ་མདོ་ཐོན་ཁུངས་འདི་ཚོ་ཨ་མདོ་ཏིས་གཅིག་གི་ག་རེ་ཟེར་དགོས་རེད། ཁོ་ཚོ་འདོད་པ་ཁེངས་པ་ནང་བཞིན་འཕར་གི་མི་འདུག། དེ་ལས་ཏིས་ཏིས་འཕར་སྟངས་འདི་ལ་བལྟས་པ་ཡིན་ན་ལས་ཀ་རྩ་བ་ནས་མེད་པ་འདི་འདྲ་ད་མ་རེད་ཤག། ད་ཡིན་ནའི་འདི་ལ་གནད་འགག་ག་རེ་ཡོད་རེད་ལབ་ཡིན་ན། ཁོ་ཚོའི་ད་ཨ་ལས་འདི་ལ་གནད་འགག་ཁ་ཤས་ཤིག་ཡོད་རེད་བསམ་གི་འདུག། གལ་ཆེན་པོ་ཅིག་གཅིག་དེ་དང་པོ་དེ་ག་རེ་རེད་ལབ་ཡིན་ན། ཨ་ད་ཞི་ཅིན་ཕིང་གིས་ཨ་ད་ཨིན་ཇི་ནང་ནས་ཚིག་དེ་བེད་སྤྱོད་བཏང་གི་འདུག། Common prosperity ཟེར་ཡ་དེ་སྤྱི་དམངས་ཀྱི་ག་རེ་ཟེར་དགོས་རེད་ད། འཕེལ་རྒྱས་ཟེར་དགོས་རེད་ད། དེ་འདྲའི་འདྲ་བོ་ཅིག་སྒང་ལ་བསམ་བློ་བཏང་ནས་ད་ག་ད་མི་ཕྱུག་པོ་མང་པོ་ཞེ་པོ་ཅིག་ཁ་ཤས་དབུལ་ཕྱུག་བར་དུ་ཁྱད་པར་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་ཞི་ཅིན་ཕིང་གིས་འདི་བྱས་འགོ་བཙུགས་འདུག་ཨ། ཅིག་ག་རེ་ཟེར་དགོས་རེད་ད། ཅིག་བཟོ་གྲྭ་ཆེད་ལས་དེ་འདྲ་མང་པོ་ཅིག་ལ་དཔེར་ན་ཆ་བཞག་ན་ཅིག་ཊེག་དེ་འདྲ་དང་ཨ་ནི་གེ་མིང་རྩེད་མོ་རྩེ་ཡག་བཟོ་གྲྭ་དང་དེ་འདྲ་ལ་ཡ་དཔེ་མེད་པ་བཟོས་ནས། ད་དཔེ་ཆེ་ཤོས་འདི་རེད། ཡང་ད་ཇེག་མ་མ་ཡི་ཟེར་ཡ་དེ་ལ་ཡ་ཅིག་ཨེནཊ་ཀམ་པ་ནི་དེ་ཚོ་བྱེད་མ་བཅུག། དེ་འདྲས་ད་དཀའ་ངལ་ཆེན་པོ་ཅིག་འཕྲད་དུས་ཁོང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་རྒྱ་ནག་ནང་ལོགས་བརྒྱ་ཆ་80ཙམ་ཅིག་ལས་ཀ་སྤྲད་མཁན་སུ་རེད་ལབ་ཡིན་ན་དེ་ག་རེ་ཟེར་དགོས་རེད། སྒེར་གྱི་ཚོང་ཁང་དེ་ཚོ་རེད་པ། བཟོ་གྲྭ་དེ་ཚོ། དེ་ཚོ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ད་གཞུང་གི་policy environment ཟེར་གི་རེད་པ། ད་སྲིད་ཇུས་ཀྱི་ཐོག་ནས་གནས་སྟངས་འདི་འདྲས་ཅིག་ལྷགས་པ་འདི་འདྲས་ཅིག་བརྒྱབ་ཡོང་དུས་དེ་ལ་དཔག་པའི་ཁོང་ཚོས་ད་ཅིག་ག་རེ་ཟེར་དགོས་རེད། མ་བྱས་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཁོང་ཚོས་མི་ལས་ཀ་ལ་ཡ་མི་སྐོང་ཡག་གསར་འཛུགས་བྱེད་ཡ་དེ་ཉུང་རུ་ཕྱིན་པ་རེད། གནས་ཚུལ་གཅིག་གལ་ཆེན་པོ་གཅིག་འདི་ཡོད་རེད་བསམ་གྱི་འདུག། ཨ་ད་གཅིག་འདི་ཡོད་རེད། ང་ཚོའི་དཔལ་འབྱོར་རིག་པའི་ལྟ་གྲུབ་ནང་ལོགས་ལ་ཡ་གཅིག་འདི་བཤད་ཡ་ཅིག་ཡོད་རེད། ཨ་ད་middle income trap ཟེར་ཡ་ཅིག་འདི་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། རྒྱལ་ཁབ་མང་པོ་ཅིག་ག་ལ་གང་འཚམ་ཅིག་ཡར་ཆགས་པ་ཡིན་ན། ཡར་རྒྱས་ཤུགས་ཆེན་པོ་ནི་དཀྱིལ་མ་ཟེར་བ་ཅིག་དེ་ལྷག་སྟེ་འདིའི་སྒང་ལ་ཁྱོན་ནས་ཡར་རྒྱས་འགྲོ་མ་ཐུབ་ཡ་ཅིག་དམིགས་བསལ་གྱི་ཡང་ད་ལྟ་ཅིག་ག་རེ་ཟེར་དགོས་རེད། བྷ་ར་ཟིལ་ལ་སོགས་པ་དང་ཅིག་གི་ཨིན་ཌི་ཡ་རྒྱ་གར་ལ་སོགས་པ་འདི་འདྲའི་གི་ལུང་པ་དེ་ཚོ་ལ་དཔེ་བཞག་ནས་ད་འདི་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ལབ་ཡིན་ན། མི་མང་ལ་ཡ་གཞོན་སྐྱེས་དེ་ཚོ་ལ་ཡ་སློབ་སྦྱོང་ཚད་མཐོ་པོ་མེད་པའི་རྐྱེན་གྱིས་ཨ་ནི་ཅིག་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་མ་ཐུབ་ཡ་ཅིག་ཡོད་མ་རེད་པས། ད་འདི་རྒྱ་ནག་ནང་ལ་ཡིན་ན་ད་སློབ་སྦྱོང་དེ་ཡོད་རེད། དེ་ལ་ཡང་འདི་ལ་དཔག་པའི་ལས་ཀ་ཅིག་མེད་དུས་ད་དེ་ཅིག་གི་ཧ་ཅང་གི་ག་རེ་ཟེར་དགོས་རེད། རྙོག་དྲ་ཆེན་པོ་ཅིག་ རེད་བསམ་གྱི་འདུག་དེ་ཡང་ད་འདི་ཨ་ད་ཟུར་དེ་བཏོན་ཤག་དེ་གནད་འགག་ཞེ་པོ་རེད་བསམ་གྱི་འདུག་རྒྱ་ནག་ནང་ལོགས་ལ་ཡ་ད་རེས་ཀྱི་གནས་ཚུལ་གསར་པ་ཅིག་གཞོན་སྐྱེས་དེ་ཚོ་ནང་ཆོས་བྱེད་ནང་ཆོས་ནང་ལ་ཡ་ཡོང་ཡ་ཡོད་མ་རེད་པས། ནང་ཆོས་བྱས། ལྷག་པར་དུ་ནང་ཆོས་ནང་ལོགས་ནས་ད་ཅིག་བོད་བརྒྱུད་ནང་བསྟན་གྱི་དུ་བ་ལ་ཡ་མཆོད་མཇལ་ལ་འགྲོ་ཡ་དེ་གྲངས་ཀ་དེ་ཚོར་བལྟས་པ་ཡིན་ན་དངོས་གནས་བསམ་ཡུལ་ལས་འདས་པ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་རེད་ཤག་ལགས་སོ། དེ་ག་རེ་བྱས་ཆགས་ཡིན་ན་ནང་ཆོས། ད་དེ་ཧ་ལས་པའི་ང་ཚོ་གནད་འགག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཨ་ད་རྒྱ་ནག་གི་རྒྱལ་ས་ཨ་ད་རིམ་པ་དང་པོ་དེ་འདྲའི་གྲོང་ཁྱེར་རིམ་པ་དང་པོ་དེ་འདྲའི་ལ་ཡ་མིའི་སེམས་ཁམས་ཐོག་ལ་ཡ་ཞིབ་འཇུག་བྱས་བཞག་རྒྱུ་དེ་ཚོ་ལ་བལྟས་པ་ཡིན་ན། ཁ་ཤས་ཀྱིས་དཔེར་ན་ཆ་བཞག་ན་ཤང་ཧའེ་འདྲ་བོ་ཡིན་པ་ཡིན་ན། མི་བརྒྱ་ཆ་དྲུག་གཞོན་སྐྱེས་བརྒྱ་ཆ་60་70་དེ་སེམས་ཁམས་ཀྱི་འཕྲོད་བསྟེན་ཡག་པོ་མེད། ཌི་པི་རེ་ཤན་ན་ཡ་དེ་འདྲའི་གི་ཞིབ་འཇུག་གི་གྲུབ་དོན་དེ་འདྲའི་རྙེད་ཀྱི་འདུག་ཨ་ལ། ད་དེ་འདྲས་ཡིན་དུས་ཁོང་ཚོས་ད་གཅིག་གི་ག་རེ་ཟེར་དགོས་རེད། སེམས་ཞི་བདེ་ཡོང་ཡ་དང་དེ་ཚོ་ལ་ཡ་ཡག་ཤོས་དེ་ཨ་ནི་མཆོད་མཇལ་འགྲོ་ཡ་དེ་མཐོང་གི་འདུག་ཨ། ད་མཆོད་མཇལ་འགྲོ་ཡ་དེ་ཟླ་བ་ཁ་ཤས་ཤིག་ནང་ལ་ལྡབ་300་འཕར་བཞག་ཟེར། ལྡབ་300་ཟེར་གྱི་མ་རེད། ད་དགོངས་དག་བརྒྱ་ཆ་300། བརྒྱ་ཆ་300་འཕར་བཞག་བརྒྱ་ཆ་300་དེའི་ནང་ལོགས་ནས་བརྒྱ་ཆ་50་ཡོད་མ་རེད་པས། 300་དེའི་ནང་ལོགས་ནས་མ་རེད། ད་ག་ད་འཕར་མཁན་དེའི་ནང་ལོགས་ནས་མི་གྲངས་ནང་ནས་བརྒྱ་ཆ་50་ཅིག་མང་ཆེ་90་དང་2000་ཟེར་བ་སྐྱེས་སྐྱོག་དེ་འདྲས་རེད་འདུག་ཨ། གཞོན་གཞོན་དེ་འདྲས། དེའི་ནང་ལོགས་ནས་པེ་ཅིང་ལ་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་བོད་བརྒྱུད་ནང་བསྟན་གྱི་དགོན་པ་ཅིག་དགོན་པ་ཅིག་འདུག་དགོན་པ་དེའི་མིང་ལ་དེ་ཟེར་གི་དགའ་ལྡན་ཕྱག་ཆེན་གླིང་ཟེར། པེ་ཅིང་རང་ལ་ཡོད་པ་བྱས། དེ་བོད་བརྒྱུད་ནང་བསྟན་རང་གི་ཅིག་རེད་ཤག་དགེ་ལུགས་པའི་དགོན་པ་ཅིག་རེད་ཤག་ཆན་ལུང་མན་ཇུ་རྒྱལ་པོ་ཆན་ལུང་གིས་བཙུགས་བཞག་རྒྱུ། ད་དེའི་ནང་ལོགས་ལ་ཡ་བེད་གཞོན་སྐྱེས་ཞེ་པོ་མང་པོ་ཕྱིན་ནས་ཨ་ནི་གུང་ཁྲན་ཏང་ད་ཧ་ལམ་འུ་ཐུག་པའི་སུ་འགྲོ་ཆགས་ནས་ཨ་ད་དེ་རྒྱ་ནག་གི་ཉིན་རེའི་ཚགས་པར་ནང་ལོགས་ལ་ཡ་དེ་འདྲས་ད་ཟླ་བ་གཅིག་ཙམ་ཕྱིན་མེད་འགྲོ། མཆོད་མཇལ་ལ་འགྲོ་ནས་ཕན་གང་ཐོགས་ཀྱི་མ་རེད། དཀའ་ལས་རྒྱག་དགོས་རེད་ཟེར་ཡ་ཞིག་རྩོམ་ཞིག་དེ་འདྲས་བྲིས་འདུག་ཨ། ད་དེ་ཆོབ་ཚ་པོ་འདྲ་ཞིག་སོང་། ལགས་སོ་ལགས་སོ། ཨ་ནི་ཚེ་དབང་རིག་འཛིན་ལགས། སྤྱིར་བཏང་རྒྱ་ནག་གཞུང་གིས་ད་ཁོ་ཚོའི་སྙན་ཐོ་དང་ཞིབ་འཇུག་གི་གྲངས་ཐོ་དང་དེ་འདྲའི་ག་འདྲའི་ཅིག་ཕྱི་ལོགས་བཏོན་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་དེ་ལ་དོགས་པ་ཅིག་བཞག་བྱ་བ་རེད། ཡིད་ཆེས་དང་དེ་འདྲའི་གླེང་སློང་དང་ཅིག་གཞི་འཇོག་ས་དེ་འདྲའི་བྱེད་གི་མ་རེད། ཡིན་ན་ཡང་ད་ཐེངས་ན་གཞོན་ལས་མེད་དེ་ཚོ་གི་གྲངས་བཤེར་དེ་ཧོབ་ཏེ་སྒང་ལ་མཚམས་བཞག་གི་ཡོད་པ་དང་། གྲངས་བཤེར་དེའི་སྐོར་ལ་འདི་འདྲའི་གི་རྒྱལ་སྤྱིའི་ནང་གླེང་སློང་ཆེན་པོ་ཅིག་བྱུང་བ་འདི་ལྡོག་ཟླ་འདྲ་བོ་ཅིག་ཆགས་སོང་བ་འདི་ག་རེ་བྱས་ནས་དེ་བྱེད་དགོས་རེད། ད་དེ་ཡང་ང་ཚོས་འདི་ག་བསམ་བློ་ཤུགས་ཆེན་པོ་བཏང་ཡ་བསམ་བློ་ཤུགས་ཆེན་པོ་བཏང་དགོས་ཡ་ཡོད་རེད་བསམ་གི། ད་ཡིན་ནའི་བསམ་བློ་ག་ཞེ་པོ་ཅིག་གིས་གཏིང་ཟབ་པོ་མ་བཏང་བ་ཡིན་ནའི་དོན་དག་དེ་ག་རེ་རེད་ཟེར་ལབ་ཡིན་ན། སྤྱིར་བཏང་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ལས་ཡང་སྦས་སྦས་སྐུང་སྐུང་བྱེད་དུས་རང་བཞིན་གྱིས་འདི་ལ་དོ་སྣང་ཆེན་པོ་ཞིག་སླེབས་ཀྱི་རེད་བ་ལ། ད་དེ་སྦས་དགོས་རྒྱུ་མཚན་ག་རེ་ཡིན་ན་ཟེར་ཡ་ཅིག་ཨ་ནི་ད་དེ་འདྲའི་འདྲ་བོ་ཞིག་རེད། མ་གཞི་ན་གཅིག་གཅིག་ནས་ཡང་འཛམ་གླིང་ནང་ལོགས་ལ་ཡང་ང་ཚོ་དེ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་འཛམ་གླིང་ནང་ལོགས་ལ་ཡང་ད་དེ་རྒྱ་ནག་དང་ཅིག་ད་ཚུར་ཕྱོགས་དེ་རྒྱ་ནག་བྱས། ཨ་ནི་རྒྱ་ནག་དང་ར་ཤི་ཡ་བྱས། ཅིག་ཕར་ཕྱོགས་དེ་ཨ་རི་དང་ཅིག་དམངས་གཙོ་དང་རང་དབང་དོན་གཉེར་བྱེད་མཁན་དེ་འདྲས་ཀྱི་བར་དུ་ལ་ཡ་འཁྲུག་རྩོད་ད་ག་རེ་ཟེར་དགོས་རེད། འཐབ་རྩོད་ཤུགས་ཆེན་པོ་ཅིག་འགྲོ་བསྡད་ཡོད་རེད་པ། ཧ་ལས་པའི་མངོན་གསལ་དོད་པའི་འཐབ་རྩོད་ཅིག་དེ་འདྲའི་བར་དུ་ལ་ཡ་ད་གཅིག་ལ་ཅིག་གི་ག་རེ་ཟེར་དགོས་རེད། རྒྱ་མི་རྒྱ་ནག་ཡིན་ནའི་ཅིག་ཨ་རི་ཕྱོགས་ལ་སྡུག་པོ་བྱུང་བ་ཡིན་ན་ད་རྒྱ་དགྲ་བོད་དགྲ་སྐོར་བྱེད་ཀྱི་རེད་པ། ཨ་ནི་ད་ག་ནང་བཞིན་དེ་དེ་བཞིན་ཨ་ནི་ཨ་རི་དང་ཡུ་རོབ་ཕྱོགས་ལ་ཡིན་པ་ཡིན་ནའི་དམངས་གཙོ་དོན་གཉེར་བྱེད་མཁན་ཕྱོགས་ལ་ཡིན་པ་ཡིན་ནའི་རྒྱ་ནག་ལ་ཅིག་སྡུག་ཅག་འདྲ་བོ་བྱུང་བ་ཡིན་ན་ཡང་དེ་རྒྱ་དགྲ་བོད་དགྲ་བྱེད་དུས་ད་ང་ཚོའི་གནས་ཚུལ་མང་པོ་འདུག་ང་ཚོའི་མཐོང་ཐོས་སུ་ཉུང་གི་ཡོད་རེད་པ། ལགས་སོ་ལགས་སོ། དེ་འདྲའི་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་ཅིག་བསམ་བློ་བཏང་ན། ལགས་སོ། ཡ་དེ་དང་མཉམ་དུ་གྲངས་ཀ་དེ་ཏག་ཏག་བསྡད་མེད་ཀྱི་ཡོད་ན་ཡ་ཁ་ཕྱོགས་ཅིག་ཡ་ཕལ་ཆེར་མཚོན་ཐུབ་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་གཉིས་བགྲོ་གླེང་བྱེད་ཡ་གི་དུས་ཚོད་མེད་པ་ཆགས་སོང་། ཨ་ནི་ཚེ་དབང་རིག་འཛིན་ལགས་དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ནང་ཕེབས་བྱས་རྒྱ་ནག་ནང་གཞོན་སྐྱེས་ལས་མེད་ཀྱི་གྲངས་འབོར་མཐོ་བོ་འགྲོ་གི་ཡོད་པ་དེའི་སྐོར་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།